ལེ་ཚང་མ་ལ། དེ་རིང་ངེད་ཀྱི་བི་ཌི་ཡོ་འདི་ར་དེ་གལ་ཆེན་པོ་ཡིན་ར། བུ་མོ་སྐོར་ལ་སི་པེ་ཤལ། བུ་མོ་བུ་གཉིས་ཆ་རེད་ནི། ངས་ངེད་ཀྱི་ཕོ་ཀ་སི་ཕལ་ཆེར་བུ་མོ་སྐོར་ཞིག་ཡོད་ག་ལ། བུ་མོ་ལ་ནི་ན་ཚ་མང་པོ་སླེབས་ཀྱི་ད། ད་བུ་མོ་ད་ཆུང་ཆུང་ག་ན་ཡོད་ད་པི་རི་ཡོཌ་སླེབས་འདི་ནད་པ། ཨ་ནི་འདི་ག་ལ་ད་ཨོ་ཝ་རི་ནང་ལ་ཀེན་སལ་བྱས་པའི་དཀའ་ངལ། ཨ་ནི་ཅིག་ཡོད་ཡ། ད་མང་པོ་འདུག་ཨ། འོ་བྱས་ནས་ང་སི་པེ་ཤལ་གི་ང་དཔེ་ལབ་ངེས་འགྲོ་སོང་ར། ད་ང་རང་གི་ང་རང་ག་འདྲའི་ཧ་གོ་སོང་ལབ་ན་ར། ད་ང་རང་ངོ་ཤེས་པ་ངའི་སྤུན་ཀྱག་གི་བུ་མོ་ཌའི་ཊི་ཤན་ར། ཨ་ནི་མོ་རང་གི་ད་འདི་སྐོར་ལ་ཧེལ་ཐི་སྐོར་ལ་མང་པོ་ལབ་ཀྱི་རེད་དོ་ཡ། ཁ་ལག་ཟ་སྟངས་སྐོར་ལ་ད་ཨ་ནི་མང་པོ་ཨའི་ཌི་ཡ་ཁྲིད་ཀྱི་མོ་གི་ར། ཨ་ནི་པ་ལ་སི་ཨ་ནི་ང་རང་ངོ་ཤེས་ཀྱི་འདི་ཡོད་ར། དེ་གི་ཁོང་ཚོ་གི་འདི་ཁབ་རྒྱག་ཡིན་འདི་ལབ་ཀྱི་འདུག་ར། བྱས་ཙང་འོ་དེ་གི་ངའི་སྐོར་ལ་དེ་རིང་ང་ཞུ་ཡ་ཡིན། ཚང་མ་ལ་ཕན་ཐོགས་ཀྱི་ང་རེ་བ། ཕན་ཐོགས་ཀྱི་ངེད་ཀྱི་རེ་བ་ལབ་དགོས་ར། ད་ཅིག་ཡིན། ག་ཅི་ལབ་ན་ཨ་ནི་འདི་གི་ངས་ཕན་ཐོགས་རེད་བསམ་གྱི་འདུག་ར། ད་དེང་སང་བོད་པ་ཕལ་ཆེར་ར་ད་ཕྱི་རྒྱལ་འགྲོ་ག་བ་ད་འགྲོ་ནས་ཡོད་ར། ད་སློབ་སྦྱོང་ཡོད་ཀྱི་རེད། སྤུ་གུ་ཕལ་ཆེར་ད་སློབ་སྦྱོང་ཡོད་རེད། འགོ་ཚུགས་རེད། ཡིན་ནའི་སི་ཊིལ་སློབ་སྦྱོང་ཡོད་ནས་ཀྱི་ར་ཡང་ཚང་མ་100%འགོ་ཚུགས་ཡ་ལ་ཡོད་མ་རེད། ག་ཅི་ལབ་ན་ང་ཚོ་གི་སའེན་སི་འདྲ་བོ་ཡིན་ན་མེ་བི་ཁོང་ཚོ་གི་ཚང་མ་བསླབ་དགོས་རོ། ད་ཡོད་ཀྱི་རོ། ད་སའེན་སི་འདྲ་བོ་དེ་བྱས་ན། ང་འདྲ་བོ་ཡིན་ན་དཔེར་ན་ཆ་བཞག་ན་ད་ཁ་ལོ་ད་སློབ་གྲྭ་ད་འགྲོ་རོ། ད་ཀོ་ལེཇ་ཚང་མ་ཐོན་རེད། ཡིན་ནའི་ཀྱི་ང་འདི་ཨའི་ཌི་ཡ་ཡི་ཤེས་ར་འགོ་ཚུགས་མེད་རོ། འདི་ཡིན་འདི་སྐོར་ལ། ནི་ཨེག་སི་པི་རི་ཡེན་སི་མི་ཡོད་མཁན་ཚོ་ཕ་མ་སྤུ་གུ་འདི་ཡོད་མཁན་ཚོ་འདི་ནས་ནི་གཞི་ནས་འགོ་ཚུགས་ཀྱི་འདུག་ང་ཚོ་གི་འདི་བྱེད་སྟངས་འདི་ཅིག་ཡོད་རོ། འོ་འདི་ང་ཞུ་ཡིན། ཨ་ནི་ཁ་ཤས་ན་ཁ་ཤས་སློབ་སྦྱོང་ཡོད་ནའི་ཀྱི་ར་ཨ་ནི་འགོ་ཚུགས་མེད་རྒྱུ་ཡོད་རེད། ཁ་ཤས་ཡིན་ཅེ་སློབ་སྦྱོང་མེད་རྒྱུ་གཞིས་ཆགས་ལ་ཨ་ནི་སློབ་སྦྱོང་མེད་རྒྱུ་འདི་མང་པོ་ཡོད་རོ། འདི་ཚང་མ་ཧ་གོ་ཡ་ཆེད་དུ་ངས་ཞུ་གི་ཡོད། དེ་རིང་གི་འདི་གི་ངེད་ཀྱི་བི་ཌི་ཡོ་བཟོ་བའི་རྒྱུ་མཚན་འདི་ཡིན་ར། ཨ་ནི་འདི་སྐོར་ལ་ཡིན། ཁབ་སྤུ་གུ་ཆུང་ཆུང་རོ། བུ་མོ་སི་པེ་ཤལ་གི་མེན་སི་མ་སླེབས་སྔོན་ལ་ལོ་9ནས་11བར་དུ་འོ་དེ་ལ་ར་ཁབ་རྒྱག་དགོས་འདུག་ར། དེ་ཨོ་ཝ་རི་ཀེན་སལ་མ་ཆགས་ཆེད་དུ་ཁབ་དེ་མིང་ལ་HPVརེད་ཤག་ད་ཝེག་སིན་ལབ་ཤག་འདུག་ར། དེ་དཔེ་གལ་ཆེན་པོ་འདུག་ར། གསུམ་རྒྱག་དགོས་དེ་དུས་གསུམ་རྒྱག་དགོས་འདུག་དུས་གཉིས་ཀྱི་འདུག་དུས་གསུམ་ད་ལོ་ལ་དཔག་པ་ཡིན་ཤག་བྱས་ཙང་འོ་དེ་རྒྱག་པ་དེ་དཔེ་གལ་ཆེན་པོ་འདུག་ད་བུ་མོ་ལ་སི་པེ་ཤལ་གི་བུ་ལ་རྒྱག་འདུག་བུ་ལ་རྒྱག་ནས་འགྲིག་ཤག་100%། བུ་མོ་ལ་100%། ད་བུ་མོ་ལ་ད་རྦད་101ལ་ནི་འགྲིག་གོ་ར། ད་དཔེ་གལ་ཆེན་པོ་ར། ཁ་ཤས་ན་བུ་མོ་ད་རྗེས་མ་སྤུ་གུ་ཆགས་བྱས་ཨོ་ཝ་རི་ཀེན་སལ་བྱས་ད་འདི་དཔེ་ཉེན་ཁ་ཆེ་པོ་འདུག་བྱས་ཙང་འོ་ནི་ང་ཞུ་ཡིན་ཡོད་བ། ཁ་ཤས་ལ་ན་འདི་དཔེ་གལ་ཆེན་པོ་འདུག་ར། བུ་མོ་ལ་ན་ཚ་འདི་སླེབས་ལ་ཌེན་ཇར་དཔེ་འདུག་བ། བུ་མོ་སྤྱིར་ན་ཆ་བཞག་ན་ལོ་9ནས་11བར་དུ་ལ་རྒྱག་བྱེད་ར། ཁབ་ཡིན་གཅིག་མིན་གཅིག་དེ་པི་རི་ཡོཌ་མ་སླེབས་སྔོན་ལ་རྒྱག་རེད་ཤེས་བྱས་ན། 9་11བར་དུ་ངོ་ཆེ་ན་9ནས་11བར་དུ་བཟོ་དགོས་ཡ་དེ་པི་རི་ཡོཌ་12འགྲིམ་པ་སླེབས་ཡོད། ཌི་པེན་ཌི་རེད་དོ། ཁ་ཤས་མགྱོགས་པོ་སླེབས་ཀྱི་འདུག་བ། བྱས་ཙང་དགུ་ནས་ཕྱིན་ནས་བརྒྱབ་ན་ཏག་ཏག་རེད་ཤག་ད་འོ་འདི་འགྲོ་ད། ཡིན་ནའི་ཀྱི་ཊིན་ཨེཇ་ལོ་26དང་བརྒལ་འདུག་ད་བུ་དང་བུ་མོ་གཉིས་ཆ། ཡིན་ནའི་བུ་དང་བུ་མོ་གཉིས་ཆ་ལོ་26ནང་ལོགས་ལ་བརྒལ་བ་བྱས་ན་གི་རོ། སེག་ཤུ་ཨལ་ད་འདི་མེད་སྐྱོ། བུ་མཉམ་དུ་ལ་ར་འདི་མེད་སྐྱོ། ཕི་ཛི་ཀལ་རི་ལེ་ཤན་མ་ཕྱིན་ན་ཨ་ནི་འདི་བརྒལ་འདུག་ད་ལོ་26ནང་ཕི་ཛི་ཀལ་རི་ལེ་ཤན་ཨ་ནི་ཕྱིན་ཚར་ན། ཕི་ཛི་ཀལ་རི་ལེ་ཤན་ཡོད་ན་ཨ་ནི་འདི་ཁབ་འདི་གིས་ཨ་ནི་ཁོ་ཕན་ཐོགས་ཡོད་ས་མ་རེད། ང་རང་གི་ཧ་གོ་ཚོད་ལ་ངེད་ཀྱིས་འདི་ལྟ་ཡིན་རོ། འདི་ཅེག་བྱེད་ཚང་མ་བྱེད་ཨིན་ཊར་ནེཊ་ནང་ལ། བྱས་ཙང་འོ་དེ་ཨ་ནི་ཁྱོད་རང་ཚོ་གིས་ཅེག་བྱེད་ནས་འགྲིག་གོ་རེད། ཨ་ནི་ག་འདྲས་འདུག་ག་འདྲས་འདུག་ལྟ་ཡ་ཞུ་དོ། ཁབ་བརྒྱབ་མེད་ན། ད་ཕྱི་རྒྱལ་དེ་ངས་ཕལ་ཆེར་བརྒྱབ་ཚར་ཡོད་ཀྱི་རེད། བརྒྱབ་མ་ཚར་ཡོད་ཡིན་ངེས་འདི་ཚོ་ལ་ངས་ཞུ་ཡ་ཡིན། ཨ་ནི་སྐུ་མཁྱེན་ད་བུ་མོ་སི་པེ་ཤལ་གི་བུ་ད་ཡིན་ད་མེད། བུ་མོ་ལ་གི་ཁབ་རྒྱག་རོགས་བྱེད། འོ་དེ་ཁབ་ཡིན་གཅིག་མིན་གཅིག་རྒྱག་རོགས་བྱེད་ཞུ་ཡ་ཡིན་རོ། འདི་དཀའ་ངལ་འདི་བརྒྱབ་ཚར་ན་ར་ད་རྗེས་མ་སོ་སོ་ག་རེ་བྱེད་ནའི་དཀའ་ངལ་ཡོད་མ་རེད། ད་དེ་ཀེན་སལ་འདི་ང་ཚོ་ཀོན་ཊོལ་བྱེད་ཐུབ་ར། དཔེར་ན་ཆ་ན་ཐྲོ་ཊི་ཀེན་སལ་འགྲོ་འདུག་ར། ཁ་ཀེན་སལ་འགྲོ་འདུག་ཚང་མ་ཀོན་ཊོལ་བྱེད་ཐུབ། དེ་གི་ཁབ་གསུམ་འདི་གི་སོ་སོ་མི་ཚེ་ཏག་ཏག་བཟོ་གི་རེད་ད། ད་མི་ཚེ་དེ་མེན་ཀེན་སལ་བྱས་ཀེན་སལ་རེད་ད་དེང་སང་། འོ་འདི་ཞུ་ཡ་ཡིན། ཨ་ནི་སྐུ་མཁྱེན་ཚང་མ་ད་འོ་འདི་སྤུ་གུ་ལ་ཁབ་བརྒྱབ་མེད་ན་སྐུ་མཁྱེན་ཚང་མ་ཁབ་རྒྱག་རོགས་བྱེད། འདི་གལ་ཆེན་པོ་ཞེ་པོ་འདུག་ད་རྗེས་མ་སྤུ་གུ་སློབ་སྦྱོང་ཡོད་མེད་ད་འདི་ད་ལྟ་ཆོག་ར། ད་རྗེས་མ་ར་སོ་སོ་སྤུ་གུ་གི་ཨིན་ཊ་རེ་སི་རེད། སོ་སོ་གི་ཕ་མ་གི་ད་དགེ་རྒན་ད་ཚང་མ་རུབ་བརྒྱབ་ནས་འདི་བྱེད་ཡ་ར། ཡིན་ནའི་ན་ཚ་འདི་ད་བྱེད་ཐུབ་མ་རེད་བསམ་གྱི་འདུག་ར། ཀོན་ཊོལ་ད་ག་ལབ་ར། ཨོ་པ་རེ་ཤན་བྱེད་དགོས་རེད། དཀའ་ངལ་ཨེ་འདི་ད་སྤུ་གུ་འདི་མ་ཤི་ཚོར་གི་མ་ར་ར། འོ་བྱས་ནི་འདི་མ་ཚོར་ར་ཆེད་དུ་ཨ་ནི་ངས་ཚང་མ་ལ་ཞུ་ཡ་ཡིན། ཨ་ནི་སྐུ་མཁྱེན་སོ་སོ་སྤུ་གུ་ལ་ཁབ་བརྒྱབ་མེད་ན་ ཁབ་རྒྱག་རོགས་བྱེད་ལབ་ཞུ་ཡིན། ཚང་མ་ལ་བུ་དང་བུ་མོ་གཉིས་ཆ་ཁྱད་པར་མི་འདུག་འདི་ཀེན་སར་མང་པོ་ཅིག་བཅོས་བྱེད་ཀྱི་འདུག་ཞུ་ཡིན་ར། ཨ་ནི་ངེད་ཀྱི་བི་ཌིའོ་མཐོང་མཁན་དེ་ཚོ་ཨ་ནི་ངའི་བི་ཌིའོ་གི་གཟིགས་མཁན་ཅིག་ཡོད་རེད་བ། ད་ངའི་ཞེ་ས་ད་ང་ཡག་པོ་ཤེས་ཀྱི་མེད་རེད་བ། ཡིན་ནའི་གི་གཟིགས་མཁན་དེ་ཚོ་སྐུ་མཁྱེན་ཨ་ནི་ངའི་བི་ཌིའོ་མ་ལྟ་མཁན་དེ་ཚོ་ལ་ཨ་ནི་སྐུ་མཁྱེན་ཨིན་ཕོར་མེ་ཤིན་སྤྲད་རོགས་བྱེད། ད་བི་ཌིའོ་ལྟ་ན་རེད་མ་ལྟ་ན་རེད། མཐོང་ན་རེད་ག་ཡོད་མ་རེད། ཁོང་ཚོ་འགའ་ཤས་ལ་མཐོང་གི་མ་རེད། སྙིང་རྗེ་འགའ་ཤས་ལ་སབ་སི་ཀ་རའིབ་བྱེད་རྒྱུ་དང་ཨེ་འདི་མ་ཤེས་མཐོང་མི་འདུག་ཨ་ནི་མ་མཐོང་མཁན་དེ་ཚོ་ལ་ཨ་ནི་ལན་སྤྲད་རོགས་བྱེད་སྐུ་མཁྱེན། ཨ་ནི་འོ་དེ་ཁབ་དེ་ཡིན་གཅིག་མིན་གཅིག་ད་སོ་སོ་མིང་མ་ཤེས་ན་ཨ་ནི་སྐུ་མཁྱེན་ཌོག་ཊར་ལ་སྐད་ཆ་དྲིས། བུ་མོ་ལ་ཨེ་འདྲ་གི་ཀེན་སར་མ་ཆགས་ཡ་ཆེད་དུ་ཁབ་རྒྱག་ཡ་ཡོད་རེད་ལབ་ཀྱི་འདུག་ཨ་ནི་ཁབ་ག་ཡིན་ན་ཨ་ནི་ང་ཚོ་བོད་པ་ཌོག་ཊར་བོད་པ་ཌོག་ཊར་ཡིན་གཅིག་ད་ང་ཚོ་སྨན་ཁང་ཌོག་ཊར་ཡོད་རེད་བ། དཔེར་ན་མོན་གྷོ་ཕྱིན་ན་DTR་ལ་སྐད་ཆ་དྲིས་ར། མོན་གྷོ་ཌོག་ཊར་ལ་སྐད་ཆ་དྲིས། ཨ་ནི་ཚང་མ་ཨ་ནི་མོན་གྷོ་ཡིན་ན་རེད། ལུང་པ་ག་བ་ག་ས་བོད་པ་ཡིན་ན་རེད། བོད་པ་མེད་ན་ཡིན་རེད། སུ་ཡིན་ན་གི་འདི་ཁབ་རྒྱག་དེ་དཔེ་གལ་ཆེན་པོ་འདུག་ཞུ་ཡ་ཡིན། ཨའི་ཌི་ཡ་གཞན་པ་ཨེ་འདི་ཡོད་ན་ཨ་ནི་ཀོ་མེན་ཊི་ནང་གནང་རོགས་གནང་ཞུ་ཡ་ཡིན། ཚང་མ་ལ་ཨ་ནི་ཞུ་ཡ་ཨ་ནི་འདི་བི་ཌིའོ་འདི་ལའིཀ་བྱེད་ཡ། ཀོ་མེན་ཊི་གནང་ཡ། སབ་སི་ཀ་རའིབ་བྱེད་ཡ། སབ་སི་ཀ་རའིབ་འདི་ཡིན་གཅིག་མིན་གཅིག་བྱེད་རོགས་གནང་། བྱེད་མེད་མཁན་ཚོ་ཚང་མ་བྱེད་རོགས་གནང་ཞུ་ཡ་ཡིན། ཨ་ནི་ཤེར་བྱེད་དེ་དྲི་མ་མ་བཅུག་རོགས་གནང་ཚང་མ། ཨ་ནི་ཁ་ཤས་ཧ་མ་གོ་ཡ་དེ་ཚོ་ལ་ཨ་ནི་འདི་སོ་སོ་ཨའི་ཌི་ཡ་འདྲ་ཞིག་རག་གི་ར། ཚང་མ་ལ་འོ་འདི་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་གནང་ཚང་མ་ལ། ཨ་ནི་ཐུགས་རྗེ་ཆེ། བའི།